བསོད་ནམས་བ་ཚོ་སློབ་ཚན་གྲོལ་སོང་ངས། སློབ་ཚན་གྲོལ་སོང་། སློབ་ཚན་ཨ་བྱས་པས། སློབ་ཚན་ཨ་བྱས་པས། ཡིན་ཏེ། ཨ་མ། དེ་རིང་ང་ཚོ་སློབ་གྲྭ་ནང་ལ་མཉམ་པོ་ཞིག་བྱས་སོང་ང་། དེ་སློབ་གྲྭ་ནང་བྱས་སོང་ང་། ང་ཟས་ཕུལ་མ་བྱུང་། ཨ་མ་ལགས་ཁྱེར་འོང་གི་ད། ཨ་ལ་ཟས་ཕུལ་མ་བྱུང་། ཨ་མ་འདི་མང་དུ་ཟས་ད་དེ་དུས་དང་ཀ་ར་ཀ་ར་དྲག་ད། དཀོན་མཆོག་དང་ངའི་འོ་མ་གི་དང་དཀར་པོ་འདྲ་བྱས། གཉིད་སྐྱིད་པོ་འདྲ་བྱས། གཉིད་སྐྱིད་པོ་ག་ཚོད་ཡོད་མ་རེད། མང་ཟ་བར་བས། མང་དུ་ཟ་བ་ཡོད་ཉ། འདི་ངའི་ཨ་མ་ལགས་ཁྱེར། ཡ་ཅེ། ཁྱེད་ཀྱིས་ངོ་མ་རེད། སང་ཉིན་ནས་ངའི་མཉམ་པོ་མང་པོ་ཁྱེར་འོང་གི། སློབ་གྲྭ་ནས་འདྲེན་རྒྱུ་ཨེ། ཡ་ཡ་ཅེ། ཨོ་ལྷན་རྒྱས་སྐུ་ཁམས་བཟང་། ད་ཉེ་ཆར་བཀྲ་ཤིས་ལྷ་མོའི་ནང་གི་སྒོ་འགྲམ་ལ་ཅིག་བུ་ལོན་མང་པོ་ཆད་བསྡད་རྒྱུ་དེ་འདྲས། དེ་བཞིན་གྱི་ད་དབང་པོ་སྐྱོན་ཅན་དང་ཉམ་ཐག་གི་ནད་པ་དཀའ་སྡུག་དཀའ་ངལ་མང་པོ་འཕྲད་བསྡད་པ་ཅིག་གིས་ཨ་ནི། དེ་སྒོ་འགྲམ་འཚོལ་ག་ཡོང་བྱས་རོགས་པ་བྱེད་ད་ཟེར་གྱི་འདུག་ད་ཡིན་ནའི་ལས་ང་རའི་གཟུགས་པོ་དེ་འདྲས་བྱས་ད་ལྟ་རོགས་པ་སུ་ཐུབ་མ་སོང་། ཚང་མ་ལ་དགོངས་དག་ཞུ་གི་ཡིན། དེ་ནས་ཡང་གཟུགས་པོ་དེ་དྲག་ཏུ་ཕྱིན་སོང་ན་ཨ་ནི་སྔར་རྒྱུན་གཞིས་ཆགས་དར་རྒྱས་དེ་བརྒྱུད་བྱས་ང་རང་ཚོ་གི་མི་མང་པོ་ཅིག་ལ་ཕན་ཐོགས་ཡག་སེམས་ཤུགས་རེ་བ་དེ་འདྲས་བྱེད་ཀྱི་ཡོད། བྱས་ཙང་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་关注མེད་སྐྱོ་ཚུལ་དེ་དེའི་སྡོམ་ཐག་ཅིག་འདུག་ག་དེ་ཡང་འགྲིག་རྟགས་ལ་བཏང་བྱས་关注ཅིག་གང་མང་མང་ཞིག་གནང་རོགས་གནང་། དེ་ནས་གང་ལྟར་ངས་དེའི་ནང་ལོགས་མ་ཅིག་ཁྱེད་རང་ཚོ་ཕན་པའི་ལས་ཀ་མ་བྱས་ནའི་ལས་གནོད་པའི་ལས་ཀ་དེ་འདྲ་ཅི་ཡང་བྱེད་ཀྱི་མེད། ཁེ་མེད་པ་ཡིན་ན་གྱོང་ཅི་ཡང་མེད། བྱས་ཙང་ཚང་མ་ལོག་གི་ཨ་ནི་ང་རང་ཚོ་བརྙན་ཐུང་དེ་སུས་མཐོང་པ་ཡིན་ན་སེམས་བཟང་ཅན་ཚང་མ་ལོག་གི་སེམས་པ་བཟང་པོ་བྱེད་མཁན་ཚང་མ་ལོག་གི་ཨ་ནི་关注རེ་རེ་རྒྱབ་བཞག་རོགས་གནང་ཟེར་ཡིན། ཚང་མ་ལོག་ཐུགས་རྗེ་གནང་། ད་关注དེ་མགྱོགས་པོ་ཁྲི་20ཙམ་ཟིན་ཡོང་གི་འདུག་བ་ཕན་སི། ཉེ་ཆར་ད་直播བྱེད་ལོང་མེད་པ་ད་དེ་བཞིན་གྱི་ད་དེ་ནས་མ་བརྙན་ཐུང་འདྲ་མི་འདྲ་མང་པོ་ཞིག་བསྐུར་ཡས་ཀྱི་དུས་ཚོད་དེ་འདྲ་ཅིག་རག་གི་མི་འདུག་བ། དེ་འཛིན་པ་ཨ་ནི་ཡང་ཕན་སི་དེ་ཡ་ཅིག་ཕར་རོགས་བྱས་ན་ཡ་ཞུ་གོ་ཡ་མི་ལ་ཡ་རོགས་པ་བྱེད་དུས་ཙམ་པ་མི་མང་པོ་ཞིག་གི་མཐོང་རྒྱ་དེ་ཆེར་འགྲོ་འདུག་བ། འོ་དེ་གི་ཡིན། དེ་ནས་ང་ཚོ་བརྙན་ཐུང་དེ་སུས་མཐོང་པ་ཡིན་ན་关注ཡིན་གཅིག་མིན་གཅིག་གི་关注རེ་གནང་བཞག་རོགས་གནང་། ཚང་མ་བཀའ་དྲིན་ཆེ། ང་བཀྲ་ཤིས་ལྷ་མོ་ཡིན། ད་དེ་རིང་ནས་བར་སྐོར་ལ་ཡ་ཅིག་ཕྱིན་པ་ཡིན་པ། དེ་ནས་ཤོག་གུ་བཙོང་མཁན་ཨ་ཅག་དེ་འདྲ་ཅིག་ཐུག་བྱུང་། ཨ་ནི་ཨ་ཅག་གིས་ད་ནམ་རྒྱུན་抖音མང་པོ་བལྟ་གི་མེད་དེ། ཨ་ཅག་བཀྲ་ཤིས་ལྷ་མོ་རང་གི་抖音རྐྱང་རྐྱང་བལྟ་གི་ཡོད། ད་རེས་ཨ་ཅག་སྐུ་མཁྱེན་རོགས་པ་བྱེད་དང་། ང་ཐབས་ཟད་འུ་ཐུག་སོང་ཟེར་འདྲས་ཟེར། ཕན་སི་ཏིག་ཙི་ལ་རོགས་བྱེད་ད་ཟེར་གི་འདུག་ཡ་དངུལ་ད་འདྲ་སློང་ཡ་མ་རེད། ད་ཨ་ཅག་མ་རང་ལོ་ལ་ཆ་བཞག་ན་ལོ་50ཐམ་པ་སླེབས་ཤག་ལྷ་ས་རུ་བཞི་ལ་ཞོགས་ཀས་སྔ་དྲོ་ཆུ་ཚོད་9པ་ནས་དགོང་དག་གི་ཆུ་ཚོད་9པ་བར་དུ་ལ་ད་ཤོག་གུ་དེ་ཚོ་འཁྱེར་བྱས་འགྲོ་གི་འདུག་དེ་ལས་ཉི་མ་ལ་སྒོར་མོ་30ཙམ་མ་ཞིག་ཡོང་གི་མི་འདུག་ཟེར། ད་30དེ་ནས་ཤོག་གུ་གི་འགྲོ་སོང་ཟེར་བ་རེད་པ། ད་མ་རྩ་གཅིག་ཕུད། ཨ་ནི་ཟས་སོང་གཅིག་ཕུད། ཁང་གླ་གཅིག་ཕུད་དུས་ཙམ་པ་ག་གེ་ཡོང་གི་མི་འདུག་ཉི་མ་ཉིན་དཀར་དཀའ་ལས་བརྒྱབ་པ་ཡིན་ན་ལས་བསྟན་ཡ་ཅི་ཡང་མི་འདུག་ཟེར། དེ་ནས་ཕན་སི་ཏིག་ཙི་བྱུང་བས་ན་ཡང་དེའི་ནང་ལོགས་མ་ཚོང་རྒྱག་ཨ་ཤེས་ཅིག་ལྟ་གི་ཡིན་ཟེར་གི་འདུག་རྣམ་པ་ལྷན་རྒྱས་ཚང་མ་ལོག་བཀྲ་ཤིས་ལྷ་མོའི་གདོང་ལ་གཟིགས་བྱས། ད་ངས་རོགས་པ་བྱེད་མཁན་དེ་ཚོ་ཚང་མ་ལོག་ཐབས་ཤེས་ཟད་བྱས། ཨ་ཅག་འུ་ཐུག་གི་མི་རྐྱང་རྐྱང་ཡིན། ལྷན་རྒྱས་བཀྲ་ཤིས་ལྷ་མོའི་གདོང་ལ་བལྟས་བྱས། ད་ད་རེས་ང་དེ་གཙུག་ལག་ཁང་ལ་ནས་ཕར་མཆོད་མཇལ་འགྲོ་གི་ཡོད། ཨ་ནི་ང་རས་སྨོན་ལམ་གང་མང་མང་རྒྱག་གི་ཡིན། ཚང་མ་ལོག་གི་关注རེ་རེ་ཡིན་གཅིག་མིན་གཅིག་གི་སུས་མཐོང་པ་ཡིན་ན་ལས་关注རེ་རེ་བརྒྱབ་པ་ཡིན་ན་ཁྱེད་རང་ཚོ་ལ་དགེ་བ་དཔེ་མི་སྲིད་པའི་གི་ཆེན་པོ་ཡོད། ཚང་མ་ལོག་བཀའ་དྲིན་ཆེ། སྐུ་མཁྱེན། ང་རས་དེ་ཨ་ཅག་གི་抖音དེ་འོ་དེ་ཨའི་ད་བྱས་བཞག་ཡོད། ཨ་ཅག་གི་抖音དེའི་ཐོག་ལ་关注བརྒྱབ་ཡོང་རོགས་གནང་། ཚང་མ་བཀའ་དྲིན་ཆེ། ཆེ་ན་ཅི་བཀྲ་ཤིས་ལྷ་མོ། ང་ད་ནི་རོགས་པ་ཡི་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ་ཆེ་མོ། ད་ཁོ་ཚོ་关注བྱས་ཡོང་གི་རེད་ཨང་གོ། ཡ་ཞུ། ཐུགས་རྗེ་ཆེ། ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ད་ད་རེས་ཡིན་ན་ང་རང་ཚོ་ནག་ཆུ་སོགས་ཤེས་ན་ཡ་རྐང་བཙུགས་བྱས། དེ་ནས་ང་ལ་དེ་གཟེངས་བསྟོད་ཅིག་རྒྱག་ག་སླེབས་བྱུང་ཟེར། མི་མི་གི་ད་རྒྱུ་མཚན་ག་རེ་ཟེར་སོང་ན། ད་སྔས་མ་མོ་རང་གི་གདོང་སྒང་ལ་བུ་རུ་གི་བྱ་ཉེན་ཁོ་ར་མེད། ད་དེ་ཨེམ་ཆི་ཟེར་བའི་ད་པགས་ནད་རེད་ཟེར། དེ་ནས་མོ་རང་གི་ཤེས་ཡོན་སྨན་ཁང་ཡིན་ན་རེད། ང་རང་ཚོ་ལྷ་ས་མི་མང་འདིར་བས་སྨན་རྩིས་ཁང་། ལྷ་ས་སྨན་རྩིས་ཁང་། སྨན་རྩིས་ཁང་། ཨ་ནི་ནག་ཆུ་གི་སྨན་ཁང་ཆེན་མོ་ག་ས་ག་ལ་ད་རྒྱ་སྨན་ཟས་བོད་སྨན་ཟས་འདྲ་མི་འདྲ་བྱུག་ཡ་བྱུག་ཨ་ནི་བསྐུ་ཡ་བསྐུས། ཟ་ཡ་ཟས་བྱས་པ་ཅི་ཡང་དྲག་མ་བྱུང་ཟེར། ད་ལོ་6གི་ནང་ཕྱི་ལོགས་ལ་ཐོན་མི་དགོས་པ་ག་ད། ཟས་ནི་བཅུད་མེད་པ་དང་ཉལ་ནི་གཉིད་མེད་མི་དགོས་པ་ག་ད་སེམས་པ་སྐྱིད་པོ་གཅིག་བྱས་ཉི་མ་གཅིག་བསྡད་མྱོང་མེད། དེ་ནས་ད་དྲ་ཐོག་སྒང་ལ་ངས་དེ་བུ་རུ་ཐ་ཡ་དེ་འཐུང་དུས་ཙམ་པ། དེ་ནས་ཚོད་ལྟ་ད་དྲག་ཅིག་ཨ་ནི་ནམ་རྒྱུན་ང་རང་ལ་མི་ལ་དགའ་པོ་ཡོད་ས། ཨ་ནི་ཚོད་ལྟ་བྱས་ཐེངས་མ་གཅིག་བྱུག་དུས་ཙམ་པ། དེ་ནས་ཉི་མ་གསུམ་ཙམ་ཅིག་ནང་ནུས་པ་ཐོན་བྱས་ཨ་ནི་ཉུང་རུ་ཕྱིན། དེ་ནས་མུ་མཐུད་བྱས་ཟླ་བ་གཉིས་བྱུག་དུས་ཙམ་པ་ཨ་ནི་གཙང་རེ་དག་བྱས། ད་དེ་ནས་དེང་སང་བཙོང་ཟ་གི་ཡོད། སྒོག་པ་ཟས་ཇ་མངར་མོ་བཏུང་ཚོད་ལྟ་བྱས་བྱས་སྐྱ་ནས་ཐོན་གྱི་འདུག་གས་བལྟས་པ་ཡིན་ས། རྐང་གཅིག་ཐོན་མ་སོང་ས། ད་གདོང་ཡིན་ན་གཙང་རེ་རེ་ཆགས་བྱས། དེ་ནས་ད་དངུལ་ཁྲི་ཚོ་མང་པོ་སྤྲད་པ་ལས་དགའ་བྱུང་ས། སེམས་པ་སྐྱིད་པོ་ཞེ་ཅིག་བྱུང་ས། ད་དེ་རིང་འདི་འདྲའི་མཇལ་དར་འདི་འདྲའི་སྐྱེལ་ག་སླེབས་བྱུང་ས། དེ་ནས་བཀྲ་ཤིས་ལྷ་མོ་ཆ་བཞག་ན་ནམ་རྒྱུན་ཚབ་ཚོང་པ་ཡིན་ན་ད་ཚར་མར་ཅིག་མང་པོ་ཞིག་འདུག་གི་མེད། ད་རྦད་དེ་སོ་སོའི་སེལ་ཚོང་ལ་འགྲིག་ཐག་ཆོད་ཡོད། ད་ཁྱེད་རང་ཚོ་ཐད་ཀར་སེལ་བའི་ནང་ལྟོས་ཨ། ད་ང་རང་ཚོ་གི་ལོ་གཅིག་ཙམ་ནང་ལ་8000ལྷག་ཙམ་བཙོངས་འདུག་ག་དེ་ཚོ་ཚང་མ་ལོ་ཅ་ལག་ཡག་པོ་ཡོད་ཙང་གཅིག་གིས་གཅིག་ལ་ངོ་སྤྲོད་བྱས་རྒྱུ་རྐྱང་རྐྱང་རེད་མ་གཞི། ཡང་ང་དེ་ནས་མར་直播བྱས་བྱས་ཉི་མ་གཅིག་ལ་སྟོང་ཕྲག་མང་པོ་བཙོང་བྱས་རྒྱུ་རྐང་གཅིག་མེད། ནས་འབྲེལ་བ་ཡང་བྱེད་ཐུབ་ཀྱི་མེད། བྱས་ཙང་ང་རའི་ཅ་ལག་ཁོ་རང་ཡག་པོ་ཡོད་ཙང་ཨ་ནི་མི་ད་ག་སེ་ཉོ་འགྲོ་གི་ཡོད་རེད། དེ་ནི་ཁྱེད་རང་ཚོ་གདོང་སྒང་ལ་འབུ་རུ་ཡོད་པ། འོ་ཡ། ཨ་ནི་ང་རང་ཚོ་གི་ད་སྙིང་གའི་འབུ་རུ་ད་ནམ་རྒྱུན་པགས་ནད་ཀྱི་བཟོ་འདྲ། ཨ་ནི་ལུས་གནོད་སྐྱོན་གྱི་བཟོ་འདྲ། དེ་ནས་ཅིག་སེམས་སྨན་དང་སྒོག་པ་བཙོང་ཟེར་རྒྱུ་ཡ་མའི་འབུ་རུ་ད་དེ་འབུ་རུ་གཉན་ཁ་ཡོད་པ་ཟ་འཕྲུག་ལངས་དེ་ནས་འབུ་རུ་ག་འདྲ་ཅིག་མིན་ན་སྤུ་གུའི་青春痘ཡིན་ན་རེད། གང་ཅིའི་ཐད་ནས་ཡིན་ན་དཔེ་མི་སྲིད་པའི་གི་ཕན་ནུས་ཆེན་པོ་ཡོད་ཟེར། ཨན་ཤི་ཨན་ཡན་གྱི་品牌དེ་འདྲ་ཅིག་ཡིན། དེ་ནས་ཁྱེད་རང་ཚོ་དགོས་མཁོ་བྱུང་བ་ཡིན་ན་ཐད་ཀ་གསལ་པོ་དེ་ནང་ནས་གཟིགས་རོགས་གནང་། ཚང་མ་ལོ་བཀའ་དྲིན་ཆེ། ཐུགས་རྗེ་གནང་། བཀའ་དྲིན་ཆེ། ཁོ་གཉིས་ཡང་མ་ཉན་པ་བྱས་དགོང་དག་དེ་དབྱིངས་འདོན་བྱེད་འདུག་བ། ད་དེ། དེ་རིང་རང་འོ་མ་ཁོ་དུས་ཚོད་པ་གདོང་ནག་པོ་རྐང་གཅིག་ཆགས་མ་བྱུང་། ཤ་གི་ཅི་ལས་མ་བྱུང་། ད་པ་པའི་གདོང་དཀར་པོ་ག་འདྲ་ཆགས་ད། ཨ་མ། ད་ང་རང་ཚོ་ལག་ཡིན་ཧྲོང་འདི། ག་ད་སྤུ་གུ་བུ་ཡིན་ནའི་རེད། བུ་མོ་ཡིན་ནའི་རེད། སྤུ་གུ་ཁོག་བསྟན་རྒྱུ་ཡིན་ནའི་རེད། ང་རང་ཚོ་སྤུ་གུ་ལོ་བཞི་ལྔ་དྲུག་བདུན་ཡིན་པ་ཡིན་ནའི་རེད། ང་རང་ཚོ་གི་ད་ནམ་རྒྱུན་གདོང་པགས་པ་ཕུད་ནས་ཉི་མས་ཚིག་བསྡད་རྒྱུ་གདོང་ནག་པོ་ཡིན་པ་སེར་པོ་ཡིན་པ་ག་ད། དམར་མོ་ཡིན་པ་གདོང་དྭངས་པོ་མེད་པ་གཙང་མ་མེད་པ་དེ་ཚོའི་རིགས་ཀྱི་བྱུག་ད་དཔེ་མ་སྲིད་པའི་ཡག་པོ་ཡོད། ནང་ལོགས་རྒྱུ་ཆ་གང་ག་ཅིན་ཁོ་རྐྱང་རྐྱང་ཡིན། གདོང་དཀར་རུ་འགྲོ་ཐུབ་པ་འཇམ་རུ་འགྲོ་ཐུབ་པ་ང་རང་ཚོ་གདོང་ལ་འོད་མདངས་སླེབས་ཐུབ་པ། རྒྱ་སྐད་རྒྱབ་པ་ཡིན་ན་提亮肤色དང་补水保湿དེ་འདྲས་ཅིག་གི་ནུས་པ་ཡོད། དེ་འདྲ་ཁྱེད་རང་ཚོ་དགོས་མཁོ་ཡོད་པ་ཡིན་ན་ཁ་ཐུག་ཐད་ཀར་གསལ་པོའི་ནང་ནས་ཉོས་ད། ད་ང་ཚོ་ནང་མི་གསུམ་གྱི་རྟག་པར་བེད་སྤྱོད་བཏང་ཡག་གི་ཐོན་རྫས་ད་རྩེ་གྲ་ཅིག་དངོས་གནས་ཀྱི་ལག་ཡིན་ཧྲོང་ཟེར་དུས་ཙམ་པ་ཕ་ཅིན་ཁོ་རྐྱང་རྐྱང་། ལག་ཡིན་ཧྲོང་ཡག་པོ་ཞིག་འདུག་ག། ད་ངས་མ་པ་བས་ནས་གདོང་ནག་ནག་པོ་ཡིན་པ་དེ་ནས་མ་ཤ་གི་མང་པོ་ཡོད་པ་ཉི་མས་ཚིག་དེ་རྒྱུ། དེ་ཚོ་ཅི་ད་ག་གཙང་རེད་རེད། ད་ཡང་རྒྱུན་སྐྱོང་དུ་ཅི་ད་གོ་ར་མ་ད་དེ་ཚོ་རྫས་རྒྱུ་ཡོད་མ་རེད་པ། ལམ་སང་ལམ་སང་ག་བ་ཞིག་ང་རང་གི་ད་ཟླ་བ་ལྔ་དང་དྲུག་གི་ནང་གི་འདི་ར་དེ་ནུས་པ་ཐོན་སོང་བ། ད་ང་ཚོ་ཚང་མས་བྱེད་ཀྱི་ཡོད་རེད། དེ་གདོང་འདི་ནས་ཡག་པོ་ཞེ་དྲག་ཆགས་ཀྱི་འདུག་ཁོང་ཚོ། དགོས་མཁོ་བྱུང་ན་ཐད་ཀར་གསལ་པོ་དེ་ནང་ནས་གཟིགས་རོགས་གནང་། ཐད་ཀར་གསལ་པོ་ན། ཅ་ལག་ཡག་པོ་དགོས་ན་འོ་དེ་ན་ཐད་ཀར་གསལ་པོ་ནས་བཤད་ཡ། ཐད་ཀར་གསལ་པོ་ན་བཤད་རོགས། ཐུགས་རྗེ་ཆེ། ཐུགས་རྗེ་གནང་། གྲོགས་པོ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། དེ་རིང་འདིར་ཆ་བཞག་ན་ཕྱི་ཟླ་12པ་གི་ཚེས་22རེད། དེ་ནས་ང་ཚོ་ནང་གི་面霜ལག་ཡིན་ཧྲོང་ཟེར་བ་དེ། དེ་ནས་མི་མང་པོ་ཅིག་གིས་དགའ་བ་དང་དུང་བ་དེ་ནས་ཡིད་ཆེས་དང་རྒྱབ་སྐྱོར་གནང་ཞིང་སྙིང་ཐག་པ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་མི་མང་པོ་ཅིག་གིས་ད་སྐད་ཆ་དྲི་གི་འདུག་ཁྱོད་རང་དེ་བེད་སྤྱོད་དུས་ནས་དུས་ཚོད་ག་ཚོད་ཟེར་གྱི་ནས་ནུས་པ་ཐོན་སོང་ཟེར་གི་འདུག་ཨ་ནི་ད་ང་རང་འདྲ་ཆ་བཞག་ན་དེ་བེད་སྤྱོད་དུས་ནས་ཟླ་བ་ལྔ་དང་དྲུག་པ་ལ་ནི་འོ་དེ་འདྲས་ཀྱི་ནང་ནས་བེད་སྤྱོད་དུས་པའི་བརྒྱུད་རིམ་ནང་ནས་དེ་ནི་ཧ་ཅང་གི་སོ་སོ་གི་གདེང་འཇོག་དུ་མ་སོང་ན་དེ་སེམས་ཤུགས་དུ་མ་སོང་ན། ཨ་ནི་ཅི་ཟེར་གི་སེམས་ནང་ནས་ཅི་དགའ་སྤྲོ་འདྲ་མ་སོང་ན་དེ་འདྲས་ཀྱི་ཆེན་པོ་ཅིག་སླེབས་སོང་། ནམ་རྒྱུན་དུ་སོ་སོ་གི་གདོང་དེ་ནས་ཤ་པགས་པ་དེ་ནས་ཤ་མདོག་ཡིན་ན་འདྲ། ཅི་ཟེར་གི་གདོང་ཁ་ལ་ཅི་འདྲའི་སྲན་མ་ཡིན་ན་འདྲ་དེ་འདྲས་ཡོད་མ་རེད་པ། དེ་གི་ཨ་ནི་ཕ་གི་ཅི་ཟེར་གི་དག་པ་དང་ད་སྲན་མ་ཆག་པ་དང་ཤ་ཚ་སོ་དཀར་ཕྱིན་ཡ་དང་དེ་འདྲས་ཀྱི་ཆགས་འོང་དུས་ག་ལ་སེམས་ནང་ནས་དངོས་གནས་དགའ་སྤྲོ་མ་འདྲ་བ་ཅིག་འདུག་མི་སུ་ཡིན་ན་ད་ཅི་ཟེར་གི་རེད། གཟུགས་པོ་དང་མཛེས་པོ་དང་དེ་ནས་ཧྲོས་ཟ་བ་ཞིག་ད་དེ་ཚང་སྤྱི་བཏང་གི་ལྟོ་བཀྲེས་མདོག་ཁ་པོ་མ་རེད། ཡིན་ན་ལས་མཁའ་འགྲོ་གཙང་མ་ཡིན་ན་མི་སུ་ཡིན་ན་སེམས་ཁོང་འདི་ནས་སྐྱིད་པོ་གཅིག་ནས་གཉིས་ནས་རླུང་རྟ་མཐོན་པོ། དེ་ནས་ཕྱི་ལོགས་འགྲོ་དུས་ག་ལ་མི་སྔོན་ནས་འགྲོ་དུས་ག་ལ་དངོས་གནས་དྲང་གནས་གི་ལྟ་བདེ་པོ་མཐོང་བདེ་པོ་དེ་འདྲས་ཀྱི་རེད། དངོས་གནས་ཟེར་གི་ཡོད་ནས་དེ་འདྲས་ཀྱི་རེ་བ་བྱས་སོང་། ཅ་ལག་ཐོན་རྫས་དེ་འདྲས་ཁྱེད་ཚོ་ཨ་ནི། བྱས་ཙང་དེ་ནས་ཁྱེད་ཚོ་ཐོན་རྫས་རྩེ་གྲ་ཅིག་དགོས་ཐུབ་ན་མུ་མཐུད་ལྟར་དེ་ནས་ཐེ་ཆུང་སེར་པོ་ནས་བཞག་གིན་ཡོད། དེ་ན་དེ་ནས་གཟིགས་རོགས་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་། གདུང་རྒྱུད་གཅིག་ལ་མཆེད་པའི་བོད་རིགས་སྤུན་ཟླ་རྣམ་པ། ཁྱེད་རྣམ་པ་སྐུ་ཁམས་བཟང་། ཨ་ནི་ཁ་སང་ང་གིས་ད་ལག་ཡིན་ཧྲོང་ང་ཚོ་ནང་面霜དེ་ཨ་ནི་ཅི་ཟེར་གི་རེད་ད། དེ་ནས་མ་ད་གིར་བརྗེད་པ་རེད། ཨ་ནི་ཉོ་མཁན་ཡིན་ན་འཚང་ཁ་ཤིག་ཤིག་རེད་ཤག་ཟེར་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་ང་ཚོ་དེ་རིང་འདི་ཆ་བཞག་ན། ཕྱི་ཟླ་12པ་གི་ཚེས་པ་ག་ཚོད་རེད། 19། ཚེས་པ་19རེད་བ། 19ལ་ཆ་བཞག་པ་ཡིན་ན་ད་ཉོ་མཁན་ཡིན་ན་དངོས་གནས་དྲང་གནས་ཀྱི་ཏན་ཙི་150ལྷག་ཙམ། ད་དེ་འདྲའི་བྱས་འཚང་ཁ་ཤིག་ཤིག་དེ་འདྲ་རེད་ཤག་ཨ་ནི་ངེད་གཉིས་ཀྱི་ཚོང་ལས་ཐོག་ལ་ཡང་རྒྱབ་སྐྱོར་དང་ཡིད་ཆེས་གནང་བ་སྙིང་ཐག་པ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་ཅ་ལག་དེ་འདྲ་ཆ་བཞག་པ་ཡིན་ན་ནི་ང་རང་རང་ཉིད་ཀྱིས་དང་པོ་མ་བཟོ་སྔོན་ལ་ཟས་དང་བྱས་ནས་ནི་བེད་སྤྱོད་བཏུས་པའི་ཟླ་བ་དྲུག་ལྷག་ཙམ་ཕྱིན་སོང་། དེ་ནས་བེད་སྤྱོད་བཏུས་ནས་གདོང་ཁ་ལ་ཅི་ཟེར་གི་རེད་ད། སོ་སོ་གི་གདེང་ཚོད་དུ་མ་སོང་ན་དེ་ནས་ཡག་པོ་ཞེ་པོ་ཅིག་སླེབས་སོང་། སོ་སྟེང་ནས་སོ་གསོ་ཐུབ་པ་དཀར་ཕྱིན་པས་མ་ཚད། ཨ་ནི་ཅི་ཟེར་གི་རེད་ད། སོ་ཞལ་ལོན་སླེབས་ཐུབ་པ་འོད་ཆི་ཆི་དེ་འདྲ་ཞིག་ནས་ཞོགས་ཀ་ཡར་ལངས་དུས་སེམས་ཁོང་ནང་ནས་དཔེ་མ་ཚད་ཀྱི་དགའ་པོ་ཧ་ཅང་ཡོད་པ་དེ་འདྲས་ཀྱི། ཨ་ནི་སོ་སོའི་ལ་གདེང་ཚོད་མ་ཚོད་ནས་ཆེན་པོ་ཅིག་བྱུང་སོང་། བྱས་ཙང་དེ་རིང་ངེད་གཉིས་ཞིབ་རྩིས་དེ་ལག་ཡིན་ཧྲོང་ཟེར་དེ་བཟོས་ནས་མ་ད་དུས་རྒྱུན་ཞིག་ད་དེ་འདྲའི་གསོག་འཇོག་ཅིག་ཡིན། ད་དེ་ལས་ཆ་བཞག་ན་དངོས་གནས་དྲང་གནས་ཀྱི་བུ་བུ་མོ་ཟེར་ཡས་མེད་པ་སྤུ་གུ་ཟེར་ཡས་མེད་པ་ང་རིག་གི་གྲོད་ཁོག་ནས་སྤུ་གུ་ཁོ་བསྡད་ཟེར་མེད་པ་ཆ་ཚང་ལ་ཤི་ཡས་ཡོད་པ་དེ་འདྲ་ཅིག་ཡིན་ཨ། ག་རེ་ཡིན་ཟེར་ན་དེའི་ནང་ནང་རྒྱུ་ཆ་དེ་ཡོད་རེད་བ། ང་རིག་གི་ཅིན་ཁུ་ཟེར་གི་རེད་བ། ད་ག་རེ་ཡིན་ན་ཅ་ལག་ག་རེ་ཡིན་ན་ཅིན་ཁུ་ཟེར་ཚང་མས་ཧ་གོ་གི་རེད་བ། ང་རིག་གི་དེང་སང་མོ་ཊ་ཅིག་ཉོ་ན་ལས་ཅིན་ཁུ་རེད་མ་གཏོགས་གོ་ཁྲ་ཉོ་གི་མེད་ཟེར་གི་འདུག་བ། དེ་དང་ཆ་རེད། དེ་ནས་དེའི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་རྒྱུ་ཆ་ག་རེ་ག་རེ་བླུགས་བཞག་ཡོད་ཟེར་ན། ད་དེ་ང་རིག་གི་གཙོ་བོ་དེ་དེ་ནས་ 高邮ཟེར་གི་རྒྱུ་ཆ་དེ་རིགས་དེ་ནི་མང་ང་ཡོད་རེད་ཟེར། ག་ནས་ཟེར་ན་ངར་ཁོས་日本ཟེར་ར་འགྲོ་དང་美国ཟེར་ར་འགྲོ་དེ་ནི་马其顿ཟེར་ར་འགྲོ་澳大利亚ཟེར་ར་དེ་འདྲའི་གི་མང་པོ་ཅིག་དེ་འདྲའི་བླུགས་ཤིང་ན་ནི་བཟོས་ཡང་རྒྱུ་དེ་འདྲའི་ཀ་ཤི་ནང་འདྲེན་ཞིག་བཟོས་ཡང་རྒྱུ་དེ་འདྲ་མི་འདུག་རྩ་བ་ཉིད་ནས་ངར་ཁོ་ནང་ལོགས་དེ་དེ་འདྲའི་གི་ཅི་ཟེར་གི་ད་རྒྱུ་ཆ་དེ་འདྲའི་བཟོས་ཡང་རྒྱུ་དེ་འདྲ་ཅིག་མེད་ཟེར། དེ་ནི་ངེད་གཉིས་ཀྱི་ཅི་ཟེར་གི་ར། ཐོན་རྫས་ཡིན་ན་འདྲ། དེ་ག་དེ་ཐོག་ལ་ཡིན་ན་འདྲ་ཁྱེད་ཚོ་ཞིག་རྒྱབ་སྐྱོར་དང་ཡིད་ཆེས་གནང་པ་དེ་ནས་ང་རང་གི་དངོས་གནས་དྲང་གནས་དེ་རིང་སེམས་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཁ་དྲོ་ཚེ་རིང་ལོ་བརྒྱ་ཁྱེད་ཚོ་བྱ་བ་ལམ་དུ་འགྲོ། དེ་ནས་མུ་མཐུད་ངས་འོ་ད་ན་དེ་ཅུང་གསལ་པོ་དེ་ནས་བཞག་གི་ཡིན། ཁྱེད་ཚོ་གོ་སྐབས་བྱུང་ན་དེ་ནས་གཟིགས་འགྲོ་རོགས་ཡག་བྱུང་ལ། ཚང་མ་ཁམས་བཟང་། ང་སྒྲོལ་མཚོ་ཡིན། ད་ངའི་ཟུར་ལ་ཡོད་པའི་ཁོང་ནི་ཁྱེད་ཚོའི་གི་བོད་མདོ་དབུས་ཁམས་གསུམ་རྒྱལ་ཕྱི་ནང་ཚང་མས་གི་ཧ་གོ་གི་རེད། རེད་མ་རེད། ད་ཀྲུང་ཧྭ་མི་རིགས་ལོ་ངོ་མ་གཞི་ང་ཚོ་ལོ་ངོ་5000གི་ལོ་རྒྱུས་ཡོད་རེད་ཟེར་གི་ཡོད་ར། འོ་ཡ་དེ་ལ་ཡ་ད་སྲོལ་བཟང་གི་སྲོལ་རྒྱུན་རིག་གནས་དེ་ཚོ་ལ་ཡ་ཉམས་པ་སླར་གསོ་མ་ཉམས་གོང་འཕེལ། དེ་ནས་མ་ཉམས་གོང་འཕེལ་གྱི་ཁྲོད་ནས་རྒྱུན་འཛིན་དང་དར་སྤེལ་གསར་སྤེལ་དེ་འདྲ་བྱེད་ཡ་ལ་ཡ་ཤུགས་ཆེན་དང་འབད་པ་བྱས་རྗེས་ད་ལྟ་བར་དུ་ཡོང་བ་རེད། རེད་མ་རེད། ད་དེ་རིང་ངས་བཅར་འདྲི་ཐུང་ཐུང་ཞུ་གི་ཡིན་རེད་པ། ཁྱེད་རང་སྔོན་ལ་ཡ་ངོ་སྤྲོད་མདོར་བསྡུས་ཅིག་ཞུ་རོགས། ཨོ་ལགས་སོ། ངའི་མིང་ལ་གཞས་པ་ཟེར་གི་ཡོད། ལགས་སེ་ལགས་སེ། ཨ་ནི་ད་མི་མང་པོའི་གི་བག་ཆགས་ཀྱི་ཁྲོད་ནས་ཁྱེད་རང་ལ་ཡ་ཨོ་ད་ཕྱི་ལོགས་ལ་ཡ་བཅར་འདྲི་བྱས་རྗེས་ཐད་གཏོང་བྱེད་མཁན་གྱི་བུ་དེ་རེད་ཤག་ཟེར་གི་བསམ་གི་ཡོད་ཀྱི་རེད། རེད་པ། བག་ཆགས་དེ་འདྲ་ཅིག་བཞག་ཡོད་ཀྱི་རེད། ད་དེ་གི་ཁྲོད་ནས་ལས་ཀ་དེ་ཁྱེད་རང་ལ་ཡ་མ་གཞི་སྔོན་ལ་བརྙན་ཐུང་དེ་འདྲ་ཁྱབ་བསྒྲགས་བྱས་རྗེས་དྲ་བའི་སྒང་ལ་འགྲོ་གི་ཡོད་རེད། རེད་མ་རེད། རེད་རེད་ལ། ལགས་སེ་ལགས་སེ། དེ་ཡིན་ན་ག་ཚད་ཙམ་འགྲོ་གི་ཡོད་རེད་ལོ། བརྙན་ཐུང་བཏང་རྗེས་ལོ། བརྙན་ཐུང་བཏང་ནས་ལོ་གཅིག་ཕལ་ཆེར་འགོར་འགྲོ་གི་རེད། དེ་ནས་ཐད་གཏོང་བཟོས་ནས་ཟླ་བ་ཁ་ཤས་ཅིག་མ་གཏོགས་འགོར་ཡོད་མ་རེད། རེད་རེད་རེད། རེད་རེད། ད་ཐད་གཏོང་དེ་ཡིན་ན་དངོས་གནས་ཁྱེད་རང་གིས་དགུན་གྲང་ལ་མ་འཛེམ་པ་དབྱར་ཆར་ལ་མ་འཛེམ་པ་བྱས་རྗེས་དཀའ་ངལ་ཞེ་དྲག་བརྒྱབ་རྗེས་འབད་པ་བྱས་ཡོད་རེད། མ་གཞི་མི་མང་པོའི་གི་མིག་གི་ནང་ལོགས་ལ་ཡ་ཨོ་ཐད་གཏོང་བྱེད་ཡ་དེ་ཁོ་ར་གཅིག་པོ་ལ་ཡ་ཞེ་མེད་འཕར་ཡག་གི་ཆེད་དུ་རེད་ཟེར་རྗེས་དེ་འདྲ་བསམ་གི་ཡོད་ཀྱི་རེད། ཡང་ཁ་ཤས་ཀྱིས་ལ་ཨོ་དངོས་གནས་བུ་དེ་དཔེ་མི་སྲིད་པ་ཡག་པོ་འདུག་ལོ་ཆུང་ཆུང་ཨོ་ཡ་བསམ་མནོ་བཏང་ཤེས་པོ། ཨོ་ང་ཚོ་སྲོལ་རྒྱུན་གྱི་རིག་གནས་ཡོད་དོ་ཅོག་ལ་ཡ་སོ་སོའི་གི་ནུས་པ་ཆུང་ཆུང་ལ་བརྟེན་རྗེས་རྒྱུན་འཛིན་བྱེད་ཀྱི་འདུག་དར་སྤེལ་བྱེད་ཀྱི་འདུག་ཁྱབ་སྤེལ་བྱེད་ཀྱི་འདུག་འཚོ་བའི་ཁྲོད་ལ་ཡ་བཀོལ་སྤྱོད་དང་ཐག་ཉེ་བའི་གི་ཚིག་དེ་ཚོ་ལས་ཚུར་གསར་བཏོན་བྱས་རྗེས་བརྒྱུད་སྤེལ་བྱེད་ཀྱི་འདུག་བསམ་རྗེས་བག་ཆགས་བཞག་ཡོད་རེད། དེའི་ཁྲོད་ལས་ད་ང་ཚོ་ལས་དང་བྱ་བ་ག་རེ་བྱེད་ནས་ལས་སྡུག་པོ་མྱངས་པ་100%ཡོད་རེད། ཡིན་ནའི་གཞན་གྱིས་མཐོང་གི་མ་རེད། གཞན་གྱིས་མཐོང་བསྡད་པ་དེ་ཨོ་ད་སྐྱིད་པོ་ཡོད་པ་དང་ཡག་པོ་ཡོད་པ་དེ་ཚོ་རེད། ཁྱེད་རང་གིས་ད་སོ་སོའི་ཉམས་མྱོང་ཡག་སྡུག་ག་འདྲས་ཅིག་ཡིན་ནའི་རེད། མདོར་བསྡུས་ཅིག་མར་གསུངས་དང་། ལགས་སོ་ལགས་སོ། ད་སྤྱིར་བཏང་ཉམས་མྱོང་ཟེར་ན་ཆེན་པོ་ཅིག་ཡོད་མ་རེད། ང་འདྲ་ཡིན་ན་ཐད་གཏོང་བཟོས་ནས་ཟླ་བ་ཁ་ཤས་ཅིག་རེད། དེ་ཟླ་བ་ཁ་ཤས་ཅིག་གི་རིང་ལ་ད་མི་ཁ་ཤས་ཅིག་ད་ག་རེ་ཟེར་དགོས་རེད། ཅིག་དྲི་བ་དྲི་ཡོང་བའི་སྐབས་ཐོག་ལ་ཅིག་ངོ་ཚ་སྣང་བྱེད་ཡ་འདྲ་དེ་འདྲ་མང་པོ་འཕྲད་གི་རེད། དེ་ངས་ཚང་མ་ལ་དང་ལེན་བྱེད་གི་ཡོད། བརྩི་འཇོག་ཡོད། དངོས་གནས་ཁག་ཡོད་མ་རེད། དེ་ནས་སྤྱིར་བཏང་ང་ཚོ་གི་ངོ་ཚ་ཡ་དང་མི་ཚ་ཡ་ག་རེ་ཡིན་ཧ་གོ་གི་འདུག་ལྷག་པར་དུ་ང་ཚོ་གི་དྲ་བའི་སྒང་ལ་ཅིག་བརྙན་ད་ཅིག་བཙོག་པ་དེ་འདྲ་འདྲ་མི་འདྲ་བཀོད་ཡོང་དུས་དེ་ནས་མི་མང་པོ་གིས་མཐོང་འགྲོ་གི་འདུག་བ། དེ་ཡིན་དུས་དེ་ནས་དེ་ལ་ཡང་བག་ཆགས་ངན་པ་ཞོག་འགྲོ་གི་འདུག་དེ་ནས་དེ་ཡིན་དུས་མི་ཁ་ཤས་ཅིག་གིས་ད་དེ་དེ་འདྲའི་བཀོད་བསྡད་ཀྱི་འདུག་ཟེར་གི་རེད་བ། དེ་འདྲ་མ་བཀོད་ཟེར་ནས་རེ་བ་ཡིན། ད་སྤྱིར་བཏང་ང་ཚོ་སྐྱོན་ཆ་ཟེར་ནས་མི་ཚང་མ་ལ་ཡོད་རེད་དེ། སྐྱོན་ཆ་གིས་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཡར་རྒྱས་རྩ་བ་ཉིད་ནས་ཡོང་ཐུབ་གི་མ་རེད། ང་ཚོ་གི་ལེགས་ཆ་ཟེར་ཡ་དེ་ལེན་དགོས་ཀྱི་འདུག་དེ་ཡིན་དུས་ངའི་ཐད་གཏོང་ནང་ལོགས་ནས་ཡང་ཅིག་ལེགས་ཆ་མང་པོ་མཐོང་གི་རེད། ད་ཨ་ནི་ཅིག་ད་ངན་ཆ་ཟེར་གི་རེད་བ། དེ་འདྲ་ཡང་མང་པོ་མཐོང་གི་རེད། དེ་ཡིན་དུས་དེ་འདྲ་གི་བརྙན་བཙོག་པ་དེ་འདྲ་མ་བཀོད་རོགས་ཟེར་ནས་རེ་བ་ཡིན། ད་ཅིག་དེ་འདྲ་འདྲ་བཀོད་ཚར་དུས་དྲ་བ་ཁོར་ཡུག་དེ་འབག་བཙོག་འདྲ་མངགས་འགྲོ་གི་འདུག་དེ་ཡིན་དུས་ད་ག་རེ་ཟེར་དགོས་རེད། ཅིག་མི་གཞན་ལ་སྐྱོན་རྒྱག་ལས་སླ་བོ་རེད་བ། དེ་བཟང་ཆ་ལེགས་ཆ་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་འདྲ་ཅིག་དངོས་གནས་མི་འདུག་ཟེར་གི་རེད་བ། ད་དེ་སྐོར་ལ་ཏོག་ཙམ་ཅིག་སློབ་སྦྱོང་འདྲ་བྱེད་དགོས་ཡ་དེ་འདྲ་ཅིག་རེད་ཤག་ང་རང་གི་བསམ་ཚུལ་ཙམ་ཡིན། ལགས་སེ་ལགས་སེ། ད་ཁྱེད་རང་གིས་ད་ལྟ་མདོར་བསྡུས་ཀྱིས་བཤད་ན་མི་ག་རེ་ཡིན་ནའི་རེད། ལས་ག་རེ་ཡིན་ནའི་རེད། བཟང་ངན་གཉིས་ཀ་ཡོད་རེད། དེ་ལས་ཨ་ནི་ངན་ཆ་དེ་མར་སྦས་རྗེས་རྩ་མེད་བཏང་། ལེགས་ཆ་དེ་ཡར་དར་སྤེལ་བཏང་ཤོག་ཟེར་གྱི་ཡོད་ར། ཨོ་རེད། ལགས་སེ་ལགས་སེ། ཨ་ནི་ད་ད་ལྟ་བར་དུ་ལས་ཀ་བྱས་རྗེས་དེ་ང་ཚོ་ལས་ཀ་ག་རེ་བྱས་ནའི་ལས་མ་གཞི་དཔལ་འབྱོར་གྱི་རྨང་གཞི་ལེགས་ཤིག་མེད་ན་ཡང་ལས་ཀ་དེ་གོང་འཕེལ་དང་མུ་མཐུད་བྱེད་ཡག་གི་ཐབས་དེ་ཡོད་མ་རེད། རེད་བ། ཁྱེད་རང་ད་ལྟ་བར་དུ་ཡིན་ནའི་རེད། ད་ཡོང་འབབ་ག་འདྲས་རེ་ཞིག་རེད། ཡོང་འབབ་ཟེར་ནས་དམིགས་བསལ་ཅིག་ཡོད་མ་རེད། ད་ཅིག་ག་རེ་ཟེར་གི། སྤྱིར་བཏང་རང་གཞན་གཉིས་ལས་ཀ་ཟེར་ཡ་དེ་ཤུགས་ཆེན་པོ་རེད། ཡུན་རིང་གི་རེད། དེ་ཡིན་དུས་ང་ཡིན་ན་ཡང་ཅིག་དྲ་བ་སྒང་ལ་མ་འོངས་པ་ཡིན་ན་ཡང་ལས་ཀ་ལས་བསམ་དེ་འདྲ་གི་ཆགས་ཀྱི་ཡོད། ད་ཅིག་ག་རེ་ཟེར་དགོས་རེད། ཅིག་མུ་མཐུད་ནས་འདི་འདྲ་ཅིག་ འགྲོ་བསྡད་ན་ད་འགྲིག་བསྡད་ཡོད་ས་རེད། ལགས་སེ་ལགས་སེ། ད་ཁྱེད་རང་གིས་ད་ལྟ་བར་དུ་རྒྱུན་འཁྱོངས་བྱས་རྗེས་འཚོ་བའི་ནང་ལ་ཡ་མི་མང་པོ་ཅིག་དངོས་གནས་ངས་དེ་འདྲས་བལྟས་བསྡད་དུས་ཙམ་པ་མི་ཁ་ཤས་ཀྱིས་ཨོ་པོ་ཏ་ལ་ས་དེ་ཐོག་བརྩེགས་ག་ཚོད་ཡོད་མེད་ངས་སྔོན་ལ་ཧ་གོ་གི་མེད། ང་ལོ་60 70་དེ་བ་ལས་ཀྱི་ངས་ཧ་གོ་གི་མེད། ཡིན་ནའི་ལས་བུ་དེ་གི་ཐད་གཏོང་ཁང་ལ་བལྟས་རྗེས་པོ་ཏ་ལ་ཐོག་བརྩེགས་13་ཡོད་པ་ངས་ཧ་གོ་རྒྱུ་ཟེར་གི་འདུག་ག་མ་གཞི་ཐོག་བརྩེགས་13་ཡོད་པ་ཧ་གོ་ནའི་ལས་འཚོ་བའི་དངོས་ལ་ཡ་ཕན་གྱི་ཐོགས་ཀྱི་ཡོད་ཀྱི་མ་རེད། ཡིན་ནའི་ལས་ང་ཚོ་རིག་གནས་གཅིག་དང་ལོ་རྒྱུས་གཅིག་དེ་ཚོ་གང་ག་ང་ཚོ་ཡིད་ལ་འཇགས་སེམས་ལ་ངེས་བྱས་ཨ་ནི་དེ་འདྲ་བསྡད་ནའི་ལས་ད་སོ་སོ་ཤེས་བྱེད་གསོག་འཇོག་ཐུབ་ཀྱི་ར། རེད་མ་རེད། རེད་རེད་རེད། ཨ་ནི་དེ་ཁྲོད་ལ་ཡ་དེ་རིང་ངས་ཁྱེད་རང་ལ་ཡ་འདི་ནས་མ་བསམ་འཆར་ཆུང་ཆུང་ཞིག་ག་རེ་འདོན་གི་ཡོད་ཟེར་ན། ད་ཁྱེད་རང་གི་ལས་ད་ལྟ་བར་དུ་རྒྱུན་འཁྱོངས་བྱས་བསྡད་ཡོད་རེད། དེའི་ཞོར་ལ་ཡ་དངོས་གནས་ང་ཚོ་གཏམ་དཔེ་ཅིག་ཡོད་རེད། གཞན་དོན་དང་དུ་བླངས་ནས་རང་དོན་ཞོར་དུ་འགྲུབ་ཟེར་གྱི་ཡོད་རེད། ད་རང་དོན་ག་རེ་འགྲུབ་ཡོད་མེད་ངས་ཧ་གོ་མ་བྱུང་། ཡིན་ནའི་ལས་གཞན་དོན་དང་དུ་བླངས་ནས་ད་ལྟ་བར་དུ་བརྒྱུད་བསྒྲགས་བྱས་རྗེས་དངོས་གནས་དཔེ་མི་སྲིད་པའི་སྤྱི་ཚོགས་ནང་ལ་ཡ་མིག་དཔེ་བཟང་པོ་སློབ་སྦྱོང་བྱེད་འོས་པའི་གི་མིག་དཔེ་བཟང་པོ་ཅིག་བཏོན་ཡོད་རེད། རྗེས་ཕྱོགས་ཡིན་ནའི་ཁྱེད་རང་གིས་ད་སོ་སོའི་གི་ང་ལས་ཀ་ག་འདྲས་བྱས་ན་ཡོང་འབབ་ག་འདྲས་ཡོང་བ་འདུག་ཡོང་འབབ་ཡོང་པའི་ཁྲོད་ནས་ཨ་ནི་ང་རའི་དཔལ་འབྱོར་གྱི་རྨང་གཞི་བྱུང་བྱས་རྗེས་མུ་མཐུད་སྤྱི་ཚོགས་ལ་ཡ་ཞབས་ཕྱི་ག་འདྲས་ཞུ་དགོས་འདུག་རེད་པ། ང་ཚོ་ཀྲུང་ཧྭ་མི་རིགས་མི་འབོར་དུང་ཕྱུར་14་ཡོད་པའི་གི་ཁྲོད་ནས་གཅིག་ཡིན་པའི་གི་ངོས་ནས་ང་ཚོ་རང་རང་གི་ཕྲག་ཐོག་ལ་བབས་པའི་གི་སྤྱི་ཚོགས་ཀྱི་འོས་འགན་དེ་ཡོད་རེད། དེ་ལ་ཡ་འཁོར་རྗེས་ཨ་ནི་ལས་ཀ་མང་པོ་བྱེད་ཡ་ཡོད་རེད། བྱས་ཙང་ཁྱེད་རང་གི་ལས་ད་ཐད་གཏོང་གི་ཞོར་ལ་ཡ་ཅ་ལག་དེ་འདྲའི་ཆུང་ཆུང་འདྲའི་ཡང་སོ་སོའི་གི་ཡོང་འབབ་ཞོར་དུ་ཅ་ལག་དཔེ་མི་སྲིད་པའི་ཡག་པོ་འདྲའི་མཁོ་འདོན་བྱེད་ནི་ལས་ཡག་པོ་ཡོང་ས་རེད། རེད་པ། ལགས་སོ་ལགས་སོ། བཀའ་དྲིན་ཆེ། སྤྱིར་བཏང་ད་ཅི་འདྲ་ཡིན་ན་ཅི། ད་ཅ་ལག་ཟེར་འདི་སྐོར་འབྲེལ་བ་ཅི་ཡོད་མ་རེད་དེ། ཡང་ཅིག་ལྷག་བསམ་གཙང་མ་རེད་བ། དེ་ཡིན་དེ་དང་པོ་བཀའ་དྲིན་ཆེ་ཞུ་གི་ཡིན། དེ་ང་འདྲ་བོ་ཅིག་ཡིན་ན་ཅིག་སྤྱིར་བཏང་དྲ་ཁང་ལ་ཅ་ལག་བཙོང་ཟེར་ནས་ལས་སླ་བོ་རེད། རེད་དེ་ཡིན་ན་ཡང་ཅིག་མང་ཚོགས་མང་པོ་ཅིག་ཕན་ཐོགས་དགོས་རེད་བ། ཕན་ཐོགས་ན་ད་གཟོད་ཅིག་ལས་ཀ་དེ་རྒྱུན་རིང་གི་རེད། དེ་ཡིན་དུས་ཅ་ལག་དེ་འགན་ཁུར་ཡག་པོ་ཅིག་བྱས། དེ་འདྲ་བྱེད་དགོས་ཀྱི་རེད། དེ་ཡིན་དུས་ཅ་ལག་སྤུས་ལེགས་ཡག་པོ་ཅིག་དེ་འདྲ་མ་བྱས་ན། འགན་ཁུར་མ་ཐུབ་ན་དེ་ནས་ཅིག་ཁ་རུ་དེ་འདྲ་ཅིག་མགོ་གདོང་དེ་འདྲ་ཅིག་བཙོང་བསྡད་པ་ཡིན་ན། ཚོང་ཐབས་བྱས་ན་དེ་ཡག་པོ་འདྲ་དངོས་གནས་ཆགས་ས་མ་རེད། རེད་རེད་རེད། ད་ཁྱེད་རང་གི་ཡིད་སེམས་ལ་བཅངས་པའི་འགན་འཁྲི་དེ་ལ་རྗེས་སུ་ཡི་རང་ཞུ་གི་ཡིན། རེད་པ། ཡ་ལགས་སེ་ལགས་སེ། ཨ་ནི་ད་ང་ཚོ་མཉམ་དུ་དེ་འདྲ་སོ་སོ་ལ་ཡ་དཔལ་འབྱོར་གྱི་རྨང་གཞི་ཡོད་པའི་སྟེང་ནས་ལས་ཀ་འདི་མུ་མཐུད་རྐང་པ་བརྟན་པོ་ཅིག་བཙུགས་ཅིག་མདུན་སྐྱོད་བྱེད་དགོས་རེད། རེད་མ་རེད། རེད་ལ། ཨ་ནི་ཁྱེད་རང་གིས་ད་དུང་མཇུག་ཤོས་ལ་ཡ་གསུང་ཡ་ར་ཡོད་ན། ལགས་སོ་ལགས་སོ། ད་དམིགས་བསལ་ཅི་མེད། ད་ཁོང་འདྲ་ཡིན་ན་ལས་བྱེད་དེ་འདྲ་ཡང་མང་པོ་ཅིག་གཏོང་དེ་འདྲ་བྱེད་ཀྱི་རེད་ཟེར། ཨ་ནི་ཨོ་དོ་ཁུར་ཡང་དེ་འདྲ་ཅིག་བཟོ་རོགས་བྱེད་ཡ། དེ་ཙམ་བྱས་རེད། དེ་ནས། རེད་རེད་རེད། ཨ་ནི་ང་ཚོ་མུ་མཐུད་ཕུགས་འདུན་གཅིག་པ་དཔུང་པ་མཉམ་གཤིབ་བྱེད་ཅིང་མདུན་སྐྱོད་བྱེད་དགོས་རེད། རེད་པ། ལོ་ཆུང་གཞོན་ནུ་ཚང་མ་རང་གི་རྐང་པ་བརྟན་པོ་བཙུགས་ཅིང་མུ་མཐུད་མདུན་དུ་ཤུགས་རྒྱབ་དགོས་རེད། ཨ་ནི་རྐང་པ་བརྟན་པོ་བཙུགས་ཅིང་ཤུགས་རྒྱབ་དགོས་རེད། ཚང་མ་ལོ་མཉམ་དུ་ཤུགས་རྒྱབ་ཤོག་ཨ་ནི་ཁྱེད་རང་ལས་ཡག་ཐོག་ཡག་བརྩེགས། བྱ་བ་ལམ་འགྲོ། ཅི་བསམ་པའི་དོན་ཐམས་ཅད་ཁྱེད་རང་གི་ཡིད་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན་ད། ལགས་སོ་ལགས་སོ། འོ་ཡ། ཚང་མ་ཅི་བསམ་དོན་འགྲུབ། ནད་མེད་ཚེ་རིང་། བྱ་བ་ལམ་འགྲོ་ཡོང་བ་ཤོག་རེད། ཐུགས་རྗེ་ཆེ།